Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། སྔ་ལོའི་ལོ་མཇུག་ཙམ་དུ་རྒྱ་ནག་གི་དབུས་ཕྱོགས་ཞིང་ཆེན་ཧུའུ་པེ་གི་གྲོང་ཁྱེར་ཝུ་ཧན་ནས་གསར་དུ་ཐོན་པའི་ཁོ་རོ་ན་བྷའི་རེ་སི་ཞེས་འབོད་པའི་གློ་ཚད་རིམས་ནད་གསར་པ་དེ་དེང་སྐབས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཁྱབ་གདལ་འགྲོ་བཞིན་པའི་གནས་ཚུལ་ཕྱོགས་བསྡུས་དང་། རྒྱ་གར་གྱི་ནང་ལ་གློ་ཚད་རིམས་ནད་དེ་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་ཀྱི་འོག་བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མི་ཡོངས་ལ་ནད་རིམས་ཁྱབ་གདལ་མི་འགྲོ་བའི་ཆེད་དུ་ཚང་མས་འཕྲོད་བསྟེན་ལ་དོ་སྣང་དང་དམིགས་བསལ་དོགས་ཟོན་བྱེད་དགོས་པའི་འབོད་སྐུལ་གནང་བའི་གནས་ཚུལ་དང་། ཡང་ཨ་མི་རི་ཀ་ནས་རྒྱ་གར་དུ་ཡོང་བའི་བོད་མི་ཞིག་གློ་ཚད་རིམས་ནད་འདིའི་རྐྱེན་གྱིས་རྒྱ་གར་གྱི་སྨན་ཁང་ཞིག་ཏུ་འདས་གྲོངས་སོང་བའི་གནས་ཚུལ་དང་། གློ་ཚད་རིམས་ནད་འདི་ཁྱབ་རྒྱ་ཇེ་ཆེར་འགྲོ་བཞིན་པའི་གནས་ཚུལ་དང་འབྲེལ་བའི་ཨ་མི་རི་ཀའི་ནང་ཡོད་པའི་རྒྱ་ནག་གི་སློབ་ཕྲུག་རྣམས་ཕྱོགས་གཅིག་ནས་སློབ་གྲྭ་ཁག་སྒོ་བརྒྱབ་པའི་རྗེས་སུ་སྡོད་ས་མེད་པའི་དཀའ་ངལ་དང་། ཨ་མི་རི་ཀའི་ནང་ལ་གློ་ཚད་རིམས་ནད་འདི་ཁྱབ་གདལ་ཇེ་ཆེར་འགྲོ་སྲིད་པའི་ཉེན་ཁ་ལ་བརྟེན་ནས་ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་མི་མང་ཕལ་ཆེ་བ་སོ་སོའི་ཁང་ཁྱིམ་ནས་ཕྱིར་མ་ཐོན་པར་སྡོད་བཞིན་པའི་དུས་རིང་འདིར་གནས་སྟངས་ལ་སྟབས་བསྟུན་ནས་སོ་སོའི་མི་ཚེ་སྐྱེལ་སྟངས་གསར་པ་ཞིག་ལ་གོམས་འདྲིས་བྱེད་བཞིན་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རིམ་པས་གསན་རོགས་གནང་། རྒྱ་ནག་གི་ཝུ་ཧན་ནས་ཐོག་མར་ཁྱབ་པའི་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་དེ་ག་རྒྱལ་ས་ཝ་ཤིང་ཊོན་ཁུལ་དུ་ཨ་རིའི་རྒྱལ་ཡོངས་ས་ཁུལ་གཞན་དང་འདྲ་བར་ཟ་ཁང་ཁག་སྟོང་པར་གྱུར་བ་དང་། དེ་བཞིན་མགྲོན་ཁང་དང་འགྲིམ་འགྲུལ་ཁང་དང་གློག་བརྙན་ཁང་སོགས་མི་ཚོགས་མང་པོ་འཛོམས་ཡུལ་ཁག་ཚང་མ་སྒོ་བརྒྱབ་ཡོད་པས། མི་མང་ཚོས་སྔར་བྱུང་མྱོང་མེད་པའི་འཚོ་བ་གསར་པ་ཞིག་ལ་གོམས་དགོས་པ་དང་། གྲ་སྒྲིག་དང་གདོང་ལེན་གསར་པ་ཞིག་མ་བྱེད་ཐབས་མེད་དུ་གྱུར་ཡོད་པ་རེད། མཚན་ལ་Deborah Rovin ཞུ་བའི་རྒྱལ་ས་ཝ་ཤིང་ཊོན་མངའ་ཁུལ་གྱི་བུད་མེད་ཞིག་གིས། Just checking out the grocery store. I ངས་ད་ལྟ་རང་ཚོང་ཁང་ནས་ང་ཚོ་སོ་སོར་ངེས་པར་དུ་དགོས་ངེས་ཀྱི་བཟའ་བཅའ་ལ་སོགས་པ་ཉོ་སྒྲུབ་བྱས་པ་ཡིན། སོ་སོར་དགོས་ངེས་དང་འདང་ངེས་ཤིག་ལས་མང་བ་མ་ཉོས་པར་མི་གཞན་ལ་ཡང་བསམ་བློ་བཏང་པ་ཡིན་ཞེས་གསུངས་པ་དང་། ཡང་ཇན་ཧྥོ་སི་ཊར་ཞུ་བའི་བུད་མེད་གཞན་ཞིག་གིས། I don't wanna clean out the store. ངས་ཀྱང་ཚོང་ཁང་སྟོང་པ་མ་བཟོས་པར་མི་གཞན་ལ་ཡང་དགོས་པ་རེད་བསམ་པའི་ཀུན་སློང་གི་ཐོག་ནས་དགོས་ངེས་ཅན་ཁག་ཉོ་སྒྲུབ་བྱས་པ་ཡིན་ཞེས་གསུངས་པ་དང་། སྐུ་ཞབས་Dennis Roshan གྱིས། I stocked up. ངས་གལ་སྲིད་སོ་སོ་ན་བ་ཡིན་ཚེ་བསམ་སྟེ་ཉིན་14འི་རིང་འདང་ངེས་ཀྱི་མཁོ་དངོས་ཁག་ཉོ་སྒྲུབ་ཀྱི་གྲ་སྒྲིག་བྱས་པ་ཡིན་ཞེས་གསུངས་ཡོད་པ་རེད། ཡང་ཆང་ཁང་ཞིག་གི་ནང་དུ་ཇེག་སན་ཁོ་རོ་ནི་ཞུ་བའི་འཛད་སྤྱོད་པ་ཞིག་གིས། ང་ཚོས་ཕེན་སིལ་ཝེ་ནི་ཡ་མངའ་སྡེའི་ནང་དུ་གཞུང་ནས་ཆང་ཁང་ཚང་མ་སྒོ་བརྒྱབ་ཡོད་པའི་གནས་ཚུལ་གོ་ཐོས་བྱུང་བས་ཆང་ཉོ་སྒྲུབ་ཀྱི་སྔོན་ནས་གྲ་སྒྲིག་བྱེད་བཞིན་པ་ཡིན་ཞེས་གསུངས་ཡོད་པ་དང་། We figured, get while the getting's good. ཆང་ཁང་དེའི་སྦྱིན་བདག་མེག་སིན་གྱིས། ཉིན་ཤས་ཀྱི་རིང་དུ་ཚོང་ཧ་ཅང་གི་ཡག་པོ་ཡོད་པར་འགྲེལ་བརྗོད་གནང་པ་དང་སྦྲགས་ཁོང་གིས། People are working from home. མི་ཚོ་ནང་ནས་ལས་ཀ་བྱས་པ་སོགས་ཀྱི་དུས་དེ་ལ་ནང་ལ་དགའ་སྐྱིད་ཀྱི་ཐོག་ནས་སྡོད་ཐབས་ཀྱི་ཆེད་དུ་མི་ཚོས་ཆང་ཉོ་བཞིན་འདུག་ཅེས་གསུངས་ཡོད་པ་དང་། ཡང་བུད་མེད་ཨན་ཧོང་གིས་ནད་ཡམས་ཀྱི་ཞེད་སྣང་ལ་མ་ལྟོས་པར་ནང་མི་ཚོ་དང་དུས་ཚོད་མཉམ་སྤྱོད་ལ་རོལ་བཞིན་ཡོད་པ་རེད། ཁོང་གིས། Trying to spend the time. ནང་ལ་དུས་ཡུན་རིང་པོ་ཞིག་འཛུལ་བའི་རྗེས་སུ་ཁྱུག་ཙམ་ཕྱི་ལ་ཐོན་ཏེ་གླིང་གའི་ནང་དུ་རྩེད་མོ་རྩེ་བཞིན་པ་ཡིན་ཞེས་གསུངས་པ་དང་། སྐུ་ཞབས་ཇོན་བྷྲ་ནིས་ཀྱིས་ཁོང་གིས་གསོས་པའི་སྦྲུལ་ཞིག་བསྟེན་ཏེ་དཔྱིད་ཀའི་གནམ་གཤིས་ཡག་པོ་དེ་ལ་ལོངས་སྤྱོད་བྱེད་བཞིན་པ་ཡིན་ཞེས་བརྗོད་པ་དང་། Springtime. I love making cupcakes. བུ་མོ་སོ་ཧྥི་ཡ་ཕན་ཆལ་གྱིས། ཏོག་དབྱིབས་ནད་ཡམས་ཀྱི་ཉེན་ཚབས་ཀྱི་རྐྱེན་པས་སློབ་གྲྭ་སྒོ་བརྒྱབ་པའི་དུས་ཚོད་དེ་ཚོའི་རིང་མངར་ཟས་བཟོ་བ་དང་དྲ་ཐོག་ནས་གྲོགས་པོ་གྲོགས་མོ་དང་སྐད་ཆ་བཤད་པ། ཁང་པའི་ར་བའི་ནང་དུ་རྐང་འཁོར་བཏང་པ་སོགས་ཀྱི་དུས་ཚོད་སྐྱེལ་གྱི་ཡོད་པར་འགྲེལ་བརྗོད་བཏང་བ་དང་། ཡང་བུ་མོ་སོ་ཧྥི་ཡ་ཕར་ཆན་གྱིས་སློབ་གྲྭ་མེད་པའི་དུས་ཚོད་དེ་ནི་ནང་མི་དང་མཉམ་དུ་དུས་ཚོད་མང་ཙམ་སྐྱེལ་རྒྱུ་ཡོད་པ་དེ་ལ་དགའ་མོས་བྱེད་བཞིན། ནི་ཁག་པོ་ཡོད་པའི་ཚོར་སྣང་འགྲེལ་བརྗོད་གནང་བ་དང་། ཁོང་གིས། It's always pleasant to have a ཉིན་གང་ནང་ལ་བསྡད་དགོས་པའི་སྐབས་ཤིག་ལ། ཉིན་རྫོགས་པའི་དུས་ཚོད་དེ་ལ་ཕྱི་དྲོ་ཨ་རག་མ་ཊི་ནི་ཞིག་བཏུངས་པའི་ཐོག་ནས། དཀའ་ངལ་ཅན་གྱི་དུས་ཚོད་དེ་གང་མགྱོགས་མཇུག་སྒྲིལ་བའི་རེ་བ་གནང་བཞིན་པ་ཡིན་ཅེས་གསུངས་ཡོད་པ་རེད། 来自江苏宿迁的冯家长。 གློ་ཚད་རིམས་ནད་དེ་ཨ་མི་རི་ཀ་ནང་ཁྱབ་གདལ་ཤུགས་ཆེ་རུ་འགྲོ་བཞིན་ཡོད་པ་དང་བསྟུན་ནས། ཨ་རི་ནང་ཡོད་པའི་རྒྱ་ནག་གི་སློབ་ཕྲུག་རྣམས་ཀྱི་ཕ་མ་ཚོས་སོ་སོ་ཡི་ཕྲུ་གུ་ལ་སེམས་ཁྲལ་ཆེན་པོ་བྱེད་བཞིན་ཡོད་པ་རེད། 他们最关心 ཕ་མ་ཚོའི་སེམས་ཁྲལ་ཆེ་ཤོས་ནི་སློབ་གྲྭས་ཇི་ལྟར་རིམས་ནད་དེ་འགོག་སྲུང་བྱ་རྒྱུ་དང་། གལ་སྲིད་ནད་ཡམས་དེ་ཁྱབ་གདལ་ཧ་ཅང་ཤུགས་ཆེ་ཕྱིན་པ་ཡིན་ན། སློབ་གྲྭ་སྒོ་རྒྱག་མིན་སྐོར་དང་། གལ་སྲིད་སྒོ་བརྒྱབ་པ་ཡིན་ན། སློབ་ཕྲུག་གི་སློབ་སྦྱོང་དང་ཐོབ་ཐང་ལ་ཤུགས་རྐྱེན་ག་འདྲ་ཐེབས་མིན་དང་། ཡང་གལ་སྲིད་སློབ་ཕྲུག་དེ་ཚོས་སོ་སོ་ཡི་ནང་ལ་ལོག་པ་ཡིན་ན། བཀོད་སྒྲིག་ག་འདྲ་ཡོད་པ་སོགས་ཀྱི་ཐད་ནས་རེད་འདུག། རྒྱ་ནག་གི་སློབ་ཕྲུག་མང་ཆེ་ཤོས་ཤིག་ལ་མཚོན་ནས་བཤད་ན། ད་ཐེངས་ཀྱི་གུང་སེང་ནི་སྤྲོ་སྐྱིད་ལྡན་པ་ཞིག་ཡོང་མེད་དེ། ཁོ་ཚོར་ཕྱོགས་གཅིག་ནས་སློབ་གྲྭ་སྒོ་བརྒྱབ་སོང་བས་སྡོད་ས་མེད་པའི་དཀའ་ངལ་འཕྲད་བཞིན་པ་དང་། ཡང་ཕྱོགས་གཞན་ཞིག་ནས་གལ་སྲིད་ཁོ་ཚོ་རྒྱ་ནག་ཏུ་ལོག་པ་ཡིན་ན། ཡུལ་སྐོར་བཀག་རྗེས་ཁོ་ཚོ་དུས་ལྟར་ཕྱིར་ཨ་རི་ལ་ལོག་རྒྱུ་ཁག་པོ་ཡིན་པ་སོགས་དཀའ་ངལ་མང་པོ་འཕྲད་བཞིན་པ་རེད། སློབ་གྲྭའི་ནང་ཡང་ན་ས་གནས་ཀྱི་ཁྱིམ་ཚང་དང་མཉམ་དུ་བསྡད་ཡོད་མཁན་གྱི་གཞི་རིམ་གོང་མའི་སློབ་ཕྲུག་མང་ཆེ་བ་ཞིག་གི་གནས་སྟངས་དེ་ལས་ཁག་པོ་ཆགས་འདུག། 如果假期 གལ་སྲིད་ང་གུང་སེང་ནང་རྒྱ་ནག་ཏུ་ལོག་པ་ཡིན་ན། ཡུལ་སྐོར་བཀག་རྒྱ་ཡིས་ང་དུས་ལྟར་ཕྱིར་ཨ་རི་ལ་ལོག་རྒྱུ་ཁག་པོ་རེད། སློབ་སྦྱོང་ནི་ངའི་དོ་སྣང་བྱེད་ས་གཙོ་བོ་ཞིག་ཡིན། སློབ་ཕྲུག་དེ་ཚོར་ལྟ་སྐྱོང་བྱེད་ཆེད་ཁོ་ཚོ་ཡོད་ས་ཡི་སློབ་གྲྭ་དག་གི་སློབ་ར་དང་ཉལ་ཁང་སོགས་སྔར་བཞིན་སྒོ་ཕྱེ་ཡོད་པ་རེད། 因为学校有饭。 ད་ལྟར་ང་ཚོའི་སློབ་གྲྭའི་ནང་དགེ་རྒན་དང་ཁ་ལག་ཚང་མ་ཡོད་རེད། དེ་བདེ་འཇགས་རེད། ཡིན་ན་ཡང་གལ་སྲིད་ང་ནང་ལ་ལོག་པ་ཡིན་ན། ཡིན་གཅིག་མིན་གཉིས་ཉིན་14་རིང་ལ་ཟུར་བཀག་བྱ་དགོས་པས། ཕ་མ་དང་ང་རང་ཉིད་ལ་དཀའ་ངལ་འཕྲད་སྲིད་པ་རེད། 就比较麻烦。 སྟབས་ཡག་པ་ཞིག་ལ་ཁིས་ཀྱི་སློབ་གྲྭ་དེར་སློབ་མ་199་ཙམ་ལས་མེད་པ་དང་། སློབ་གྲྭའི་སློབ་ཕྲུག་རྣམས་ཀྱི་བདེ་འཇགས་ལ་སྲུང་སྐྱོབ་ལེགས་པོ་བྱེད་བཞིན་པ་རེད། And we're sending emails to them and reminders. ང་ཚོས་ཁོ་ཚོར་ཡི་གེ་བསྐུར་ཏེ་ཡང་སེ་ལག་པ་འཁྲུ་དགོས་པ་དང་། དུག་སེལ་ནུས་པ་ལྡན་པའི་འཁྲུ་རྫས་དང་ཆམ་པའི་སྨན་སོགས་གྲ་སྒྲིག་དང་བེད་སྤྱོད་གཏང་དགོས་པ་སོགས་དྲན་སྐུལ་བྱས་ཡོད། Just reminding them of all of those. གུང་སེང་རྗེས་སུ་སློབ་གྲྭའི་ནང་ཕྱིར་ལོག་མཁན་གྱི་མི་ཚང་མ་ལ་ལུས་པོ་བརྟག་དཔྱད་བྱ་རྒྱུ་ཡིན་པ་མ་ཟད། སློབ་གྲྭས་ཀྱང་དགོས་མཁོ་ཡོད་མཁན་གྱི་སློབ་ཕྲུག་རྣམས་ལ་དྲ་ལམ་བརྒྱུད་ནས་སློབ་ཁྲིད་བྱ་རྒྱུའི་གྲ་སྒྲིག་བྱས་འདུག། We're determined that there won't be any academic penalties whatsoever. ང་ཚོས་སློབ་ཕྲུག་རྣམས་ལ་སློབ་སྦྱོང་ཐད་ནས་ཆད་པ་མི་ཕོག་རྒྱུའི་གཏན་འཁེལ་བྱས་ཟིན། གལ་སྲིད་སློབ་ཕྲུག་ཁྱིམ་བདག་ཚོས་ཕྲུ་གུ་སོ་སོ་ཡི་ནང་ལ་བཞག་རྒྱུ་ཐག་བཅད་པ་ཡིན་ན། ང་ཚོས་རྒྱབ་སྐྱོར་ཡོད། རྒྱ་གར་གྱི་རྒྱལ་ས་ལྡི་ལིས་གཙོས་ཕྱི་སྐྱོད་བཀག་སྡོམ་གྱི་བཀའ་ཁྱབ་གནང་བཞིན་ཡོད་པའི་དུས་དེར། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཕྱི་དྲིལ་ལས་ཁུངས་ལྷག་པ་ཚེ་རིང་ཚོགས་ཁང་དུ་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་སྟེ། བོད་མི་ཚོས་བཀའ་ཁྱབ་དེ་དག་ལ་དམ་འཛིན་དགོས་པའི་འབོད་སྐུལ་གནང་གསལ། དབུས་གཞུང་གི་བཀོད་ཁྱབ་རེད། མངའ་སྡེ་གི་བཀོད་ཁྱབ་རེད། ས་གནས་བཀོད་ཁྱབ་དེ་ངེས་པར་དུ་ལག་བསྟར་གནང་རོགས་གནང་། ཁྱེད་རང་ན་ནའི་འགྲིག་གི་ཡོད་མ་རེད། ཁྱེད་རང་ན་ཚ་བའི་གཞུག་ལ་གཞན་དག་ལ་འགོས་ནད་དེ་འགོས་ཆེན་པོ་ཞེ་པོ་ཡིན་དུས་སྒང་ལ། གཞན་དག་ལ་འགོས་ཡ་ཟེར་ནས་འགོས་ཡ་དེ་རྩ་བ་ནས་འགྲིག་གི་ཡོད་མ་རེད། འདི་འགན་ཆེན་པོ་འཁྱེར་རོགས་གནང་། བོད་པ་གཅིག་གི་ལྷོད་ཡངས་ཤོར་བྱས། ཨ་ནི་ཡང་ནད་ཡམས་འདི་ཤུགས་ཆེན་པོ་ཁྱབ་པ་ཡིན་པ་ཡིན་ན། གཞི་རྩའི་སྤྱི་ཚོགས་ནང་བརྡབ་གསིག་འགྲོ་ཡ། བོད་མི་སྒྲིག་འཛུགས་ད་སྤྱི་ཡོངས་ནས་ཡང་མི་རིགས་དེ་མི་རིགས་བར་དུ་བརྡབ་གསིག་འགྲོ་ཡ་ཉེན་ཁ་ཞིག་འདུག་འདི་ཡིན་གཅིག་མིན་གཅིག་ཐུགས་ལ་ཉར་རོགས་གནང་ཞེས་ད་ངས་རེ་འདུན་གཙོ་བོ་འདི་ཞུ་ཡ་ཡིན། གཞི་རྩའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་དང་བོད་མིའི་སྒྲིག་འཛུགས་གནས་ས་ཧི་མ་ཅལ་མངའ་ཁུལ་ཀང་ར་རྫོང་ཁོངས་ནས་ཡིན་དུས། ཀང་རའི་རྫོང་དཔོན་སྐུ་ཞབས་ར་ཀེཤ་ཀུ་མར་པྲ་ཇ་པ་ཏི་མཆོག་གིས་རིམས་ནད་དེ་དང་འབྲེལ་བའི་ཉིན་རེའི་གསར་འགོད་ལྷན་ཚོགས་སར། आज के वक्त के बाद से किसी को भी कांगड़ा में प्रवेश वर्जित है, किसी को हम आने नहीं देंगे। ཀང་ར་རྫོང་ཁོངས་སུ་དེ་རིང་ནས་ཕྱི་སྐྱོད་བཀག་སྡོམ་གྱི་བཀའ་ཁྱབ་ཕྱག་བསྟར་གནང་རྒྱུའི་གསལ་བསྒྲགས་གནང་སོང་ལ། དེའི་རིང་མང་ཚོགས་རྣམས་སོ་སོའི་གནས་ཡུལ་དུ་བཞུགས་དགོས་པ་ལས་དོན་མེད་ཁྲོམ་གཞུང་དུ་བསྐྱོད་ཆོག་གི་མེད་སྐོར་གསུངས་སོང་། སྐུ་ཉིད་ནས་བཀོད་ཁྱབ་དེ་བཞིན་མི་སེར་མི་རེ་ངོ་རེའི་ཁེ་ཕན་དང་རང་ཉིད་ཀྱི་འགན་དབང་ཅིག་ཏུ་ངོས་འཛིན་གྱིས་བརྩི་སྲུང་དགོས་སྐོར་གསུངས་སོང་ལ། བཀོད་ཁྱབ་དེ་ཕྱག་བསྟར་གནང་ཡུན་རིང་མི་སུ་འདྲ་ཞིག་ཀང་ར་རྫོང་གི་ནང་དུ་ཕྱིར་ལོག་བྱ་དགོས་བྱུང་ཚེ། རྫོང་གི་ས་མཚམས་ལ་སོ་སོའི་ངོ་སྤྲོད་ལག་འཁྱེར་སྟོན་དགོས་པ་མ་ཟད། རྫོང་དེའི་ནང་གི་རླངས་འཁོར་མ་གཏོགས་ཕྱི་ཕྱོགས་ཀྱི་རླངས་འཁོར་བརྒྱུད་བསྐྱོད་ཆོག་གི་མེད་སྐོར་ཡང་གསུངས་སོང་། གཞི་རྩའི་བཀའ་ཁྱབ་དེ་དང་འབྲེལ་བའི་གཞུང་གི་ཡིག་ཆ་ཞིག་ཁ་སང་འགྲེམས་སྤེལ་གནང་བའི་ནང་། བཀའ་ཁྱབ་དེ་བཞིན་དུས་ཚོད་ངེས་མེད་བར་རེད་འདུག་ལ། དེའི་རིང་སྨན་ཁང་དང་དངུལ་ཁང་། འབྲེལ་ཡོད་གཞུང་ལས་ཁང་། དེ་བཞིན་སྨན་གྱི་ཚོང་ཁང་དང་གཟབ་ཆས་ཁང་སོགས་ཉིན་རེའི་དགོས་མཁོའི་རིགས་ཉོ་ཚོང་བྱ་ཆོག་གི་ཡོད་སྐོར་ཡང་འཁོད་འདུག། བཀའ་ཁྱབ་འདིའི་ཁྲོད་སྤྱི་སྤྱོད་རླངས་འཁོར་དང་མེ་འཁོར། དེ་བཞིན་གནམ་གྲུ་སོགས་ཀྱི་འགྲུལ་བཞུད་བཀག་གི་ཡོད་པ་མ་ཟད། གླ་འཁོར་དང་རྐང་གསུམ་བཅས་པ་ཡང་བཏང་གི་མེད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཉེ་ཆར་ཨ་རི་ནས་བཞུགས་སྒར་དུ་ཕྱིར་ཕེབས་པའི་བོད་མི་རང་ལོ་69་ཅན་ཞིག་ཁ་སང་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་ཚེ་ལས་འདས་པའི་གནས་ཚུལ་བྱུང་བ་དེའི་ཐད། དེ་རིང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དྲ་ཐོག་ཏུ་གསར་འགོད་གསལ་བཤད་ཅིག་བསྐྱངས་པའི་སྐབས། འདས་པོ་དེ་ཉིད་ཕྱི་ཚེས་15་ཉིན་རྒྱ་གར་རྒྱལ་ས་ལྡི་ལི་ནས་ཁ་སང་བར་བརྒྱུད་རིམ་འགྲིམས་པ་ཡོངས་རྫོགས་ཞིབ་ཕྲ་ངོ་སྤྲོད་གནང་བ་དང་ཆབས་ཅིག། ཁ་སང་ཕྱི་དྲོ་ནང་མིའི་མོས་མཐུན་དང་རྒྱབ་སྐྱོར་འོག་མཚན་མོར་སྐུ་ཕུང་ཞུགས་འབུལ་ཞུས་ཟིན་ཡོད་སྐོར་བཅས་པ་ངོ་སྤྲོད་གནང་སོང་ལ། དེ་ནས་ཚུར་དང་པོ་དང་སྐར་མ་45་རྗེས་ལ་ཕུང་པོ་ཆ་ཚང་བསགས་ཚར་བའི་གཞུག་ལ། ནང་མི་ཨ་མ་ལགས་དང་བུ་དང་རོགས་པ་འདི་གས་ད་ཕུང་པོ་དང་འབྲེལ་བ་བྱུང་ཡོད་ཙང་། ཨ་ནི་ངེས་པར་དུ་ཀོ་རན་ཊིན་བྱས་བྱས་བསྡད་དགོས་ཀྱི་རེད་བྱས་བྱས། ཨ་ནི་ང་ཚོ་ད་ལྟ་དེ་དགོང་དག་རང་ལ་ཕ་གིའི་སྣེ་ལེན་ཁང་ལ་ཁང་མིག་གཉིས་གྲ་སྒྲིག་བྱས་བཞག་ཡོད་རེད། ཁང་མིག་གཅིག་ནང་ལ་བཞུགས་བྱས། ཁོ་རང་ཚོ་ཁ་སང་ཆུ་ཚོད་2་དང་ཞོགས་ཀས་ད་རང་ཞོགས་ཀས་ཆུ་ཚོད་2་དང་སྐར་མ་20་ལ་ཀོ་རན་ཊིན་གྱི་ཁོ་རང་ཚང་མ་ཕར་བཞུགས་བསྡད་ཡོད། སྲིད་སྐྱོང་མཆོག་ནས་གཞན་ཡང་ཁོང་རྣམས་ལྡི་ལི་ནས་བཞུགས་སྒར་དུ་ཕེབས་སྐབས་ལམ་བར་དུ་འཕྲད་ནས་ཞལ་ལག་མཉམ་དུ་མཆོད་པའི་མི་ཚང་གཅིག་དང་། གཞན་ཁོང་རྣམས་དང་འབྲེལ་བ་བྱུང་བའི་ཁ་ལོ་བ་གཉིས། དེ་བཞིན་ལྡི་ལིར་བཞུགས་སའི་མགྲོན་ཁང་བཅས་པ་ཚང་མར་འབྲེལ་བ་ཞུས་ནས་ ཁོང་རྣམ་པ་ཚང་མས་དགོས་ངེས་ཀྱི་གནང་སྒོ་རྣམས་ངེས་པར་དུ་གནང་དགོས་པའི་སྐུལ་མ་གནང་ཟིན་ཡོད་པ་དག་ཀྱང་རིམ་པས་ངོ་སྤྲོད་གནང་བའི་རྗེས་འདས་པོ་དེར་རྗེས་དྲན་གནང་གསལ། ད་འདས་གྲོངས་སུ་འགྲོ་མཁན་བསྟན་འཛིན་ཆོས་འཕེལ་ལགས་སྐོར་ནས་ཞུས་པ་ཡིན་པ་ཡིན་ན། ཨ་ནི་2016ལོ་ལ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་སྐབས་ལ་ཨ་ནི་འདེམས་བསྐོ་ལྷན་ཁང་གི་འགན་འཛིན། འོས་བསྡུ་ལྷན་ཁང་གི་འགན་འཛིན་གྱི་ལས་རོགས་ཡིན་ནས་ཅིག་གནང་བ་རེད། དེ་ཡིན་དུས་ཁ་ལ་མི་ཚེ་ཧྲིལ་པོ་འདི་ནང་ལ་ཨ་ནི་སྤྱི་ཚོགས་ཞབས་ཕྱི་ད་རྡ་རམ་ས་ལ་ལ་ཡོད་པ་ཡིན་ན་མང་ཆེ་མཁྱེན་གྱི་རེད། བདུན་ཕྲག་སྔོན་མའི་ནང་བཞུགས་སྒར་ཆགས་ས་ཧི་མ་ཅལ་མངའ་ཁུལ་གྱི་ཀང་ར་རྫོང་ཁོངས་ནས་རྒྱ་གར་བ་གཉིས་ལ་ཏོག་དབྱིབས་ཀྱི་ནད་འབུ་ཐོན་པའི་རྗེས། ཀང་ར་རྫོང་ཡོངས་རྫོགས་དུས་ཚོད་ངེས་མེད་བར་བཀག་སྡོམ་གྱི་བཀའ་ཁྱབ་གནང་བ་མ་ཟད། ཁུལ་དེར་བཀའ་རྒྱ་ཨང་144པའི་འོག་མི་ལྔ་ལྷག་ས་ཆ་གཅིག་ལ་འདུ་འཛོམས་མི་ཆོག་པའི་བཀོད་ཁྱབ་གནང་ཡོད་པའི་ཁར། ཁ་སང་མེག་ལོར་ཁུལ་གྱི་བོད་མི་ཞིག་ལ་ནད་འབུ་དེ་རྐྱེན་ལམ་དུ་བཏང་ཡོད་དུས། ས་གནས་ཉེན་རྟོག་དཔོན་གྱིས་མེག་ལོར་ཁུལ་དུ་གནས་བཞུགས་གནང་མཁན་ཡོངས་རྫོགས་རང་ཁྱིམ་ནས་ཀྱང་ཕྱིར་ཐོན་མི་ཆོག་པའི་དམིགས་བསལ་བཀོད་ཁྱབ་ཅིག་ཡོངས་བསྒྲགས་གནང་སོང་བས། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དེ་དག་ལ་དམ་འཛིན་གནང་རྒྱུར་ནན་བརྗོད་གནང་བ་དང་ཆབས་ཅིག་གཞི་རྩའི་ད་རྒྱ་ནག་ནས་ཁྱབ་པའི་ན་ཚ་འདི་གིས་ད་བཙན་བྱོལ་ཡོད་བོད་མི་གཅིག་ལ་ཡིན་ནའི་མ་ཐར་ཅིག་ད་འདས་གྲོངས་སུ་འགྲོ་ཡོང་དུས་བློ་ཕམ་པོའི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། ཚང་མས་ཀྱིས་ཨ་ནི་ད་ང་ཚོའི་བཀའ་ཤག་ལམ་སྟོན་རིམ་པ་ཞུས་བཞག་ཡོད་ལ། ད་འདི་དོགས་ཟོན་གནང་རོགས་གནང་། སྤྱང་གྲུང་གནང་རོགས་གནང་། དགུང་ལོ་བགྲེས་པ་ཚོ་ལ་གཟབ་གཟབ་སིབ་སིབ་ཨ་ནི་ནང་ལ་ཉར་ཚགས་གནང་རོགས་གནང་བྱས་བྱས་ཁང་མིག་ཁ་བཟང་ནང་ལ་ཨ་ནི་བཞག་དགོས་པ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། སྔོན་འགོག་ཆེད་དུ་ག་རེ་གནང་དགོས་ཡིན་ན་གནང་རོགས་གནང་། ཨ་ནི་བོད་མི་ས་གནས་ག་པར་ཡོད་པ་ཡིན་ནའི་ཡང་ཨ་ནི་མ་ཕེབས་རོགས། ཕར་ཚུར་ད་རྩ་ནས་མ་ཕེབས་རོགས་གནང་། ད་ག་པར་བཞུགས་བསྡད་ཡོད་ནའི་ཡང་ད་ག་རང་ལ་ད་རྒྱ་གར་ནང་ལ་དམིགས་བསལ་བདུན་ཕྲག་གཉིས་གསུམ་ད་ག་རང་བཞུགས་རོགས་གྱིས། ཕར་ཚུར་མ་ཕེབས་རོགས་གནང་། འགོས་ནད་ཡིན་ཙང་ག་ཚོད་ཕེབས་པ་ཡིན་ནའི་ཡང་འགོས་ཡག་གི་ཉེན་ཁ་འདི་ཨ་ནི་ཤུགས་ཆེན་པོ་ཞེ་པོ་ཆགས་ཡག་གི་ཉེན་ཁ་འདུག་འདི་ངེས་པར་དུ་ཨ་ནི་ཐུགས་ལ་ཉར་རོགས་གནང་བྱས་བྱས། ད་ངས་ཞུ་ཡས་གཙོ་བོ་གཅིག་འདི་ཡིན། ཁ་སང་གསར་འགྱུར་བརྒྱུད་ལམ་ཁག་ཏུ་བཞུགས་སྒར་ནས་བོད་མི་ཞིག་ལ་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་ཚེ་ལས་འདས་པའི་གནས་ཚུལ་ཐོན་མ་ཐག་དད་ལྡན་པ་ཡོངས་རྫོགས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭར་ཐུགས་འཚབ་ཡོང་ངེས་ཡིན་སྟབས། སྲིད་སྐྱོང་མཆོག་ནས་དེའི་ཐད་དུ་ཡང་གསལ་བཤད་འདི་ལྟར་ཞིག་གནང་སོང་། ༸གོང་ས་མཆོག་གི་ཨ་ནི་སྐུ་ཕྱྭ་དང་འདི་གལ་ཆེན་པོ་ཞེ་པོ་ཡིན་ཙང་། དགའ་ལྡན་ཕོ་བྲང་གཙོས་པའི་ལྷ་སྨན་པ་གཙོས་པའི་བོད་མི་སྒྲིག་འཛུགས་ནས་གལ་ཆེན་པོ་ཞེ་པོ་བརྩིས་པའི་ཐོག་ནས་སྔོན་འགོག་ཐོག་ལ་གང་ཐུབ་ཅི་ཐུབ་གནང་དང་གནང་མུས་ཡིན། འདི་ཐོག་ལ་ཐུགས་ཁྲལ་མ་གནང་རོགས་གནང་བྱས་བྱས། ད་ངས་ཞུ་ཡས་གཙོ་བོ་འདི་འདྲས་ཅིག་ཡིན། ཀང་ར་རྫོང་གི་འབྲེལ་ཡོད་བཅས་པར་རྩད་གཅོད་ཞུས་པའི་སྐབས། ཁོང་རྣམ་པས་ཁ་སང་ཁོང་གཞུང་གི་སྨན་ཁང་ཊན་ཊར་མ་བསྐྱོད་གོང་། སྒེར་གྱི་སྨན་ཁང་བ་ལ་ཇི་དུ་བསྐྱོད་ཡོད་སྟབས། སྨན་ཁང་དེ་སྒོ་བརྒྱབ་ཟིན་ཡོད་པས་མ་ཚད། དེའི་ནང་གི་སྨན་པ་དང་སྨན་ཞབས་པ། དེ་བཞིན་ནད་པ་བཅས་པ་ཚང་མར་བརྟག་དཔྱད་གནང་འཆར་དང་། གཞན་འདས་པོ་དེ་ཨ་རི་ནས་ཕེབས་སའི་གནམ་གྲུ་དེའི་ནང་ཡོད་པའི་འགྲུལ་བཞུད་པ་ཡོངས་ལ་འབྲེལ་བ་གནང་རྒྱུར། འབྲེལ་ཡོད་གནམ་གྲུའི་ལས་ཁུངས་སུ་འབྲེལ་བ་གནང་ཡོད་སྐོར་བཅས་པ་ཡང་གསུང་བཞིན་འདུག་ཀང་རའི་རྫོང་དཔོན་དང་ཉེན་རྟོག་དཔོན་གཉིས་ནས་སྤྱི་ཚོགས་དྲ་ལམ་བརྒྱུད་ད་ལྟའི་གནས་སྐབས་སུ་ཀང་ར་རྫོང་ནང་འདས་པའི་ཉི་མ་28ནང་ཚུད་རྒྱལ་སྤྱི་དང་རྒྱལ་ནང་གང་ནས་སླེབས་ཀྱང་ཁ་པར་ཨང་གྲངས་104དང་1177ལ་དེབ་སྐྱེལ་དགོས་སྐོར་གསལ་བསྒྲགས་ཡང་གནང་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། འཛམ་གླིང་གང་སར་རྒྱ་ནག་གི་ཝུ་ཧན་ནས་ཐོག་མར་ཁྱབ་པའི་ཏོག་དབྱིབས་ནད་ཡམས་ཀྱི་ཉེན་ཁའི་ཛ་དྲག་ལ་མ་ལྟོས་པར། ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་མཆོག་ནས་གཟའ་ཟླ་བའི་ཉིན་མོ་སྔོན་ཚུད་ནས་གསལ་བསྒྲགས་སོགས་གང་ཡང་མེད་པར་གློ་བུར་དུ་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཀ་བུལ་གྱི་ནང་དུ་ཕེབས་ཏེ། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་ཨ་ཤ་རབ་གྷ་ནི་དང་ཁོང་གི་ཁ་གཏད་གཙོ་བོ་ཨབ་ཏུ་ལ་ཨབ་ཏུ་ལ་གཉིས་ཀ་དང་མཇལ་འཕྲད་གནང་ཡོད་པ་རེད། རྩོད་གཞི་ཆེན་པོ་བྱུང་བའི་ཨབ་གྷ་ནི་སི་ཐན་གྱི་འོས་འདེམས་ལས་འགུལ་རྗེས་སུ་སྐུ་ཞབས་ཨ་ཤ་རབ་གྷ་ནི་དང་ཨབ་ཏུ་ལ་ཨབ་ཏུ་ལ་གཉིས་ཀས་རང་ཉིད་སྲིད་འཛིན་ལ་རྒྱལ་ཁ་ཐོབ་མཁན་དེ་ཡིན་པའི་རྩོད་པ་སྐྱོན་བཞིན་ཡོད་པས། ཡུལ་དེར་སྲིད་འཛིན་སུ་ཡིན་ཐག་གཅོད་མེད་པ་སོགས་ཀྱི་རྩོད་གཞིའི་གནས་སྟངས་དེས་ཨ་མི་རི་ཀ་དང་ཨབ་གྷ་ནི་སི་ཐན་ནང་གི་དྲག་སྤྱོད་ཤོག་ཁག་ཐ་ལི་བན་དབར་ལོ་40ཕྱིན་པའི་ཨབ་གྷ་ནི་སི་ཐན་གྱི་ནང་འཁྲུག་མཚམས་འཇོག་ཡོང་རྒྱུའི་ཆེད་དུ་ཞི་བའི་གྲོས་མཐུན་ཞིག་ཟླ་བ་སྔོན་མ་བཞག་ཐུབ་ཡོད་པ་དེ་ལ་མེད་པ་ཆགས་རྒྱུའི་ཉེན་ཁ་ཞིག་འཕྲད་བཞིན་ཡོད་པ་རེད། ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་མཆོག་ནས་ཨབ་གྷ་ནི་སི་ཐན་ནང་གི་གཟིགས་སྐོར་དེའི་རྗེས་སུ་སྤེལ་བའི་གསལ་བསྒྲགས་ཤིག་གི་ནང་དུ། ཨ་རིའི་གཞུང་ནས་ཨབ་གྷ་ནི་སི་ཐན་ནང་གི་ཞི་བདེའི་ལས་འཆར་ཁག་ཧ་ཅང་གལ་འགངས་ཆེན་པོར་བརྩི་བཞིན་ཡོད་ཅེས་གསུངས་པ་དང་། ཨབ་གྷ་ནི་སི་ཐན་གྱི་སྲིད་དོན་པ་ཨ་ཤ་རབ་གྷ་ནི་དང་ཨབ་ཏུ་ལ་ཨབ་ཏུ་ལ་གཉིས་ཀ་མཚན་འདོན་གནང་བའི་ཐོག་ནས། ཟླ་བ་སྔོན་མ་བཞག་པའི་གྲོས་མཐུན་དེ་ལག་ལེན་མ་ཐུབ་པ་བྱུང་ཚེ། ཨ་མི་རི་ཀ་དང་ཨབ་གྷ་ནི་སི་ཐན་གྱི་འབྲེལ་ལམ་ལ་གནོད་འཚེ་ཡོང་རྒྱུ་དང་། ད་བར་ལོ་མང་གི་རིང་ཨབ་གྷ་ནི་སི་ཐན་ནང་གི་ཞི་བདེའི་ཆེད་དུ་འབད་བརྩོན་གནང་མཁན་ཨབ་གྷ་ནི་སི་ཐན་དང་ཨ་མི་རི་ཀ། དེ་བཞིན་མནའ་མཐུན་རྒྱལ་ཁབ་ཁག་གི་དམག་མི་ཚོའི་སྲོག་བློས་གཏོང་གིས་ཨབ་གྷ་ནི་སི་ཐན་གྱི་མ་འོངས་པའི་མདུན་ལམ་བཟང་པོ་ཞིག་བསྐྲུན་རྒྱུའི་ཆེད་ཀྱི་འབད་བརྩོན་ཁག་རྒྱལ་སྤྱིའི་ཞིབ་འཇུག་ཁང་གི་ཉམས་ཞིབ་པ་སྐུ་ཞབས་མའི་ཁལ་ཁུ་གྷལ་མན་གྱིས། I think that the idea here ངའི་བསམ་པར་ཕྱི་སྲིད་དྲུང་ཆེ་མཆོག་གི་གཟིགས་སྐོར་དེས་ཨ་རིའི་གཞུང་ནས་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཀ་བུལ་དང་ཨབ་གྷ་ནི་སི་ཐན་སྤྱི་ཡོངས་ལ་ཨ་མི་རི་ཀའི་གཞུང་ནས་ཨབ་གྷ་ནི་སི་ཐན་ནང་གི་ཛ་དྲག་གི་ཆབ་སྲིད་ཀྱི་རྩོད་གཞི་དེ་ཚོ་སེལ་ཐབས་སུ་རོགས་ཕན་ཞུ་རྒྱུའི་དམ་བཅའ་བརྟན་པོ་ཡིན་པ་མཚོན་ཐབས་གནང་བ་ཞིག་དང་། ཞི་བའི་གྲོས་མོལ་ཡོང་རྒྱུའི་འགོག་རྐྱེན་ཁག་སེལ་ཐབས་སུ་འབད་བརྩོན་གང་དགོས་གནང་རྒྱུ་ཡིན་པའི་རྣམ་པ་གསལ་པོ་བསྟན་པ་ཞིག་རེད་ཅེས་གསུངས་འདུག། Launching peace talks. དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་གནས་ཚུལ་ཐོག་མ་འདི་ལ། དེང་སྐབས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་གློ་ཚད་རིམས་ནད་དེ་རྒྱ་ནག་གི་ཕྱི་རོལ་དུ་ཡུ་རོབ་དང་ཨ་མི་རི་ཀ། ཨེ་ཤི་ཡའི་རྒྱལ་ཁབ་མང་པོའི་ནང་ལ་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པའི་སྐབས་འདི་ལ། ཨ་མི་རི་ཀའི་ནང་ལ་གློ་ཚད་རིམས་ནད་དེ་ཁྱབ་གདལ་གྱི་གྲངས་ཚད་དེ་ཇེ་མཐོར་མི་འགྲོ་བར་ཞོད་འཇགས་གཏོང་ཐབས་སུ་དམིགས་ཏེ་འབད་བརྩོན་ཤུགས་ཆེ་གནང་བཞིན་པའི་གཟའ་འཁོར་གཉིས་ཙམ་གྱི་དུས་རིང་འདི་ལ། རྒྱལ་ཡོངས་ཀྱི་ནང་ལ་མི་མང་41000ལྷག་ཙམ་ཞིག་ལ་ནད་རིམས་དེ་འགོས་ཁྱབ་བྱུང་བ་དང་། མི་གྲངས་335ལྷག་ཙམ་ཞིག་འཆི་སྐྱོན་བྱུང་བའི་རྗེས་སུ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཝ་ཤིང་ཊོན་དང་། ཤར་ཕྱོགས་སུ་ནིའུ་ཡོག་དང་། དེ་བཞིན་ནུབ་ཕྱོགས་ཁ་ལི་ཧྥོར་ནི་ཡ་བཅས་ཀྱི་ནང་ལ་གནོད་སྐྱོན་ཚབས་ཆེ་བྱུང་བའི་མངའ་སྡེ་འདི་དག་གི་ནང་ལ་རྒྱལ་ནང་ཉེན་སྲུང་དམག་མི་འགྲེམས་འཇུག་གནང་རྒྱུའི་བཀའ་འཁྲོལ་གནང་སྟེ། མངའ་སྡེ་སྤྱི་ཁྱབ་པ་རྣམས་ཀྱི་བཀོད་ཁྱབ་ཀྱི་འོག་ལ་རྒྱལ་ནང་ཉེན་སྲུང་དམག་མི་ཚོས་དབུས་གཞུང་གི་འཕྲལ་སེལ་སྨན་བཅོས་ས་ཚིགས་ཁག་གསར་འཛུགས་དང་། མི་མང་ལ་ནད་འགོག་ཁ་རས་སོགས་སྨན་བཅོས་ཀྱི་ཛ་དྲག་གི་ཡོ་བྱད་ཁག་མཁོ་སྤྲོད་ཀྱི་ལས་དོན་བྱེད་ཀྱི་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ནད་རིམས་འདིའི་རྐྱེན་གྱིས་མི་མང་ས་ཡ་མང་པོའི་འཚོ་རྟེན་ལས་ཀ་ཤོར་བ་དང་། བཟོ་ཚོང་ལས་ཁང་ཆེ་ཆུང་ཚང་མར་དཀའ་ངལ་ཆེན་པོ་འཕྲད་བཞིན་པ་དེ་དག་ལ་གདོང་ལེན་བྱེད་རྒྱུར། ཨ་སྒོར་ཁྲག་ཁྲིག་2མིན་ཙམ་གྱི་དཔལ་འབྱོར་སླར་གསོའི་འཆར་གཞི་ཞིག་གི་ཐོག་ལ་ད་ལྟ་གྲོས་མོལ་མུ་མཐུད་གནང་བཞིན་པ་རེད། དེ་བཞིན་སྲིད་འཛིན་ཊམ་གྱིས་ཨ་མི་རི་ཀའི་ཤར་ཕྱོགས་སུ་ནིའུ་ཡོག་མངའ་སྡེའི་གྲུ་ཁ་དང་། ནུབ་ཕྱོགས་སུ་ལོས་ཨན་ཇེ་ལེས་ཀྱི་མཚོ་ཁར་ཨ་མི་རི་ཀའི་མཚོ་དམག་གི་སྨན་བཅོས་གྲུ་གཟིངས་དེ་དག་ཆེད་གཏོང་གནང་བ་དེ། གཟའ་ཟླ་བའི་ཉིན་མོ་འབྱོར་བ་ཚོས་ཛ་དྲག་སྨན་བཅོས་ཀྱི་ལས་དོན་ཁག་གི་ནང་ལ་རོགས་སྐྱོར་གནང་རྒྱུ་ཡིན་པ་རེད། དེའི་བར་ན་ཨ་མི་རི་ཀའི་ནིའུ་ཡོག་མངའ་སྡེའི་ནང་ལ་ནད་རིམས་དེ་འགོས་ཁྱབ་བྱུང་བའི་གྲངས་འབོར་དེ་2000ལྷག་ཙམ་བརྒལ་ཏེ། མངའ་སྡེའི་སྤྱི་ཁྱབ་པ་སྐུ་ཞབས་ཨན་ཌྲུ་ཁུ་མོ་ཡིས། ནད་རིམས་འགོས་ཁྱབ་ཀྱི་གྲངས་འབོར་དེ་ཇེ་མཐོར་དང་། སྨན་བཅོས་ཀྱི་མཐུན་རྐྱེན་མི་འདང་བ་སོགས་ཀྱི་དཀའ་ངལ་ལ་བརྟེན་ནས། དབུས་གཞུང་གིས་རོགས་རམ་གནང་དགོས་པའི་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། ཡང་རེས་གཟའ་ཟླ་བའི་ཉིན་མོ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་སྤྱི་ཁྱབ་པ་སྐུ་ཞབས་ཐེ་ཌྲོས་ཀྱིས་ནད་རིམས་འདི་འགོག་ཐབས་སུ་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་ཁག་གིས་ལས་དོན་མཉམ་འབྲེལ་བྱེད་རྒྱུ་གལ་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། སྤྱི་ཁྱབ་པ་ཐེ་ཌྲོས་ཀྱིས་གསུངས་དོན། Of course, we must exercise caution. ང་ཚོས་ནད་རིམས་འདི་ལ་དྲག་ཤུགས་དང་དམིགས་འབེན་བྱས་ཏེ་ཁ་གཏད་ཕར་རྒོལ་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཁོང་གིས་གསུངས་དོན་བྱས་ན། གློ་ཚད་རིམས་ནད་དེ་འཛམ་གླིང་ཡོངས་ཁྱབ་ནང་ལ་ད་ལྟ་བར་དུ་མི་གྲངས་334,981ལྷག་ཙམ་ཞིག་ལ་འགོས་ཁྱབ་བྱུང་ཟིན་པ་དང་། དེ་བཞིན་མི་གྲངས་14,500ལྷག་ཙམ་ཞིག་འཆི་སྐྱོན་བྱུང་ཡོད་པ་རེད། དེའི་བར་ན་དབྱིན་ཡུལ་གྱི་ནང་ལ་གཞུང་གིས་མི་མང་ཚོ་ལ་ཕྱིར་བཞུད་མཚམས་འཇོག་བྱས་ཏེ། སོ་སོའི་ཁང་པའི་ནང་ལ་སྡོད་དགོས་པའི་འབོད་སྐུལ་གནང་སྟེ། མང་ཚོགས་ཀྱིས་བརྩི་འཇོག་མ་བྱས་པ་ཡིན་ན། དམ་དྲག་ཆེ་བའི་བྱ་ཐབས་ལག་ལེན་བསྟར་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་སྲིད་བློན་བོ་རིས་ཇོན་སོན་གྱིས་རྒྱལ་ཡོངས་གསུང་བཤད་གནང་སྟེ། We will immediately close all shops selling non-essential goods, including clothing and electronic stores and other premises. ད་ལྟ་ཛ་དྲག་གི་བྱ་ཐབས་འདི་དག་ལག་ལེན་མ་བསྟར་བ་ཡིན་ན། ནད་རིམས་འདི་ཚོད་འཛིན་བྱ་ཐབས་བྲལ་བའི་གནས་སྟངས་ཉེན་ཚབས་ཅན་ཞིག་ཆགས་ཉེན་འདུག་ཅེས་གསུངས་ནས། ནད་རིམས་འདི་འགོག་ཐབས་སུ་དམིགས་ཏེ། རྒྱལ་ཡོངས་ཀྱི་ནང་ལ་ཉེར་མཁོའི་ཚོང་ཟོག་ཉོ་ཚོང་མ་ཡིན་པའི་ཚོང་ཁང་ཁག་དང་ཟ་ཁང་སོགས་དང་། མི་མང་འདུ་འཛོམས་ཀྱི་ས་གནས་ཁག་སྒོ་བརྒྱབ་རྒྱུའི་བཀའ་ཁྱབ་གནང་ཡོད་པ་རེད། དབྱིན་ཡུལ་གྱི་ནང་ལ་ནད་རིམས་འདི་འགོས་ཁྱབ་བྱུང་བའི་མི་གྲངས་6,700ལྷག་ཙམ་བྱུང་བ་དང་། མི་གྲངས་350ལྷག་ཙམ་ཞིག་འཆི་སྐྱོན་བྱུང་ཡོད་པ་རེད། ཡང་ཡུ་རོབ་ཀྱི་ནང་ལ་གློ་ཚད་རིམས་ནད་འདིའི་གནོད་སྐྱོན་ཚབས་ཆེ་ཤོས་བྱུང་བའི་རྒྱལ་ཁབ་དེ་ནི་ཨི་ཊ་ལི་ཡིན་པ་དང་། ཨི་ཊ་ལིའི་ནང་ལ་ནད་ཡམས་དེ་འགོས་ཁྱབ་བྱུང་བའི་མི་གྲངས་603,927ལྷག་ཙམ་དང་། མི་གྲངས་6,000ལྷག་ཙམ་ཞིག་འཆི་སྐྱོན་བྱུང་སྟེ། ཨི་ཊ་ལི་གཞུང་གིས་ནད་རིམས་དེ་འགོག་ཐབས་སུ་རྒྱལ་ཡོངས་ཀྱི་ནང་ལ་འགྲུལ་བཞུད་མི་ཆོག་པའི་དམ་དྲག་བཀོད་འདོམས་གནང་ཡོད་པ་རེད། དེའི་བར་ན་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ཡིས་རྒྱལ་ཁབ་ཀྱི་ནང་ལ་གློ་ཚད་རིམས་ནད་དེ་ཁྱབ་གདལ་འགོག་ཐབས་ཀྱི་ལས་དོན་གྱི་ཆ་ཤས་སུ། རེས་གཟའ་ཉི་མའི་ཉིན་མོ་མི་མང་ཚོ་ལ་ཉི་མ་གཅིག་གི་རིང་ལ་ཕྱིར་བཞུད་མ་བྱས་པར་སོ་སོའི་ཁང་ཁྱིམ་དུ་སྡོད་དགོས་པའི་འབོད་སྐུལ་གནང་བ་དེ་ལ། མི་མང་ས་ཡ་མང་པོས་བརྩི་སྲུང་ཞུས་ཏེ། རྒྱལ་ཡོངས་སུ་རྒྱུན་དུ་མི་ཚོགས་བྲེལ་ཟིང་ཆེ་བའི་གཞུང་ལམ་དང་ཁྲོམ་གཞུང་ཁག་མི་མེད་སྟོང་པར་གྱུར་ཡོད་པ་རེད། རྒྱ་གར་གྱི་འཕྲོད་བསྟེན་ལྷན་ཁང་གིས་གསུངས་དོན་བྱས་ན། རྒྱ་གར་གྱི་ནང་ལ་ཁོ་བིད་19་གློ་ཚད་རིམས་ནད་དེ་འགོས་ཁྱབ་བྱུང་བའི་མི་གྲངས་468ལྷག་ཙམ་དང་། མི་གྲངས་9་ཤི་སྐྱོན་བྱུང་ཡོད་པ་རེད། དེ་བཞིན་གཟའ་ཟླ་བའི་ཉིན་མོ་རྒྱ་གར་གཞུང་གིས་མངའ་སྡེ་20ལྷག་ཙམ་གྱི་རྫོང་སྡེ་ཁག་80་ཙམ་གྱི་ནང་ལ་ཉིན་གྲངས་21་རིང་ལ་ཕྱི་འགྲུལ་མི་ཆོག་པའི་དམ་དྲག་བཀོད་འདོམས་གནང་བ་དང་། རྒྱལ་སྤྱིའི་གནམ་གྲུ་འཕུར་འགྲུལ་ཁག་བཀག་འགོག་གནང་ཡོད་པ་རེད། ཡང་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་ཡིས། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ལྷན་ཚོགས་ཀྱི་གཙོ་འཛིན་སྐུ་ཞབས་ཐོ་མཱས་བེག་གིས་འབོད་སྐུལ་གནང་དོན་ལྟར། ཨོ་ལིམ་པིག་རྩེད་འགྲན་གྱི་རྩེད་མོ་བ་དང་ལྟད་མོ་ལྟ་མཁན་མི་མང་བཅས་ཀྱི་འཕྲོད་བསྟེན་བདེ་འཇགས་འགན་སྲུང་གི་ཆེད་དུ། ཉི་ཧོང་གི་ནང་དུ་འདི་ལོ་ཕྱི་ཟླ་7་པའི་ཚེས་24་ནས་འགོ་འཛུགས་བྱེད་རྒྱུའི་ ཕྱི་ལོ་2020ཐམ་པའི་འཛམ་གླིང་ཨོ་ལིམ་པིག་རྩེད་མོའི་འགྲན་བསྡུར་ཆེན་མོ་དེ་ལོ་གཅིག་ཙམ་གྱི་རིང་ལ་ཕར་འགྱངས་གནང་རྒྱུར་མོས་མཐུན་གནང་ཡོད་པ་རེད། 会長と མཐའ་དོན་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་གུ་ཊ་རེས་མཆོག་གིས། དེང་སྐབས་འཛམ་གླིང་ཡོངས་ཀྱིས་དམག་འཁྲུག་འཐབ་རྩོད་འདི་དག་མཚམས་འཇོག་བྱས་ཏེ། འགྲོ་བ་མིའི་ཚེ་སྲོག་ལ་ཉེ་བར་འཚེ་བའི་ཐུན་མོང་གི་དགྲ་བོ་འདི་ལ་འཐབ་འཛིང་བྱེད་དགོས་ཞེས་འབོད་སྐུལ་གནང་ཡོད་པ་རེད། སྤྱི་ཁྱབ་དྲུང་ཆེ་ཨན་ཐོ་ནི་གུ་ཊ་རེས་མཆོག་གིས་གསུངས་དོན། Our world faces a common enemy, COVID-19. ང་ཚོའི་འཛམ་གླིང་འདི་ཡིས་ཐུན་མོང་གི་དགྲ་བོ་ཁོ་བིད་19ལ་གདོང་ལེན་བྱེད་བཞིན་པ་རེད། ནད་འབུ་འདི་ཡིས་རྒྱལ་ཁབ་དང་མི་རིགས། ཤོག་ཁག་དང་ཆོས་ལུགས་སོགས་དབྱེར་མེད་ཀྱི་གནོད་འཚེ་བྱེད་བཞིན་པར་བརྟེན། འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་མི་རྣམས་ཀྱིས་ཕན་ཚུན་དྲག་པོའི་དམག་འཐབ་མུ་མཐུད་བྱེད་བཞིན་པ་འདི་དག་མཚམས་འཇོག་བྱེད་དགོས་ཞེས་གསུངས་ཡོད་པ་རེད། I am calling for an immediate global ceasefire in all corners of the world. ཨ་རིའི་རྒྱལ་སའི་མངའ་ཁུལ་གྱི་ཆེ་རུའི་མེ་ཏོག་གི་བཀྲག་མདངས་ལ་ལྟ་མཁན་ཇེ་མང་དུ་འགྲོ་བཞིན་པ་དང་། རྒྱལ་ཁབ་གླིང་ག་ཞབས་ཕྱི་ཁང་གིས་མི་ཚོགས་ལ་ཛ་དྲག་གི་འབོད་སྐུལ་བྱས་ཡོད། གཞུང་འཛིན་པས་ཊུ་ཝི་ཊར་འཕྲིན་ཐུང་ནང་ད་ནས་འགྲིམ་འགྲུལ་བཀག་སྡོམ་གྱི་ཐབས་ཇུས་བསྟེན་ཏེ་མི་མང་པོ་དེ་རུ་འཛོམས་མི་ཐུབ་པ་བྱ་རྒྱུ་ཡིན་ཟེར། གཟའ་ཉི་མའི་ཉིན་སྲིད་འཛིན་ཁྲོམ་ཕུ་ཡིས་ཨ་རིའི་ཏོག་དབྱིབས་རིམས་ནད་ལ་དམག་འཁྲུག་བྱེད་བཞིན་པ་ཡིན་ཞེས་གསུངས་ཡོད། It's never been anything like this. འདི་འདྲ་ཞིག་གཏན་ནས་བྱུང་མྱོང་མེད། དེ་ནི་གདུག་རྩུབ་ཅན་ཞིག་རེད། ཡིན་ན་ཡང་ལྟད་མོ་བ་ཁ་ཤས་ནི། Yeah, you don't get the coronavirus from cherry blossoms. ཁྱེད་ལ་ཆེ་རུའི་མེ་ཏོག་ནས་ཏོག་དབྱིབས་རིམས་ནད་མི་འགོས། བདེ་འཇགས་ངང་གནས་རྒྱུ་དང་ཁྲིམས་བརྩི་རྒྱུ་ནི་གལ་ཆེ། ཉེན་ཁ་ཡོད་པ་དག་བྱ་མི་རུང་ཟེར། I figure we're keeping safe distance. ངས་བལྟས་ན་ང་ཚོས་ཕན་ཚུན་ལ་རྒྱང་བཀྱེད་ཡོད། ང་འདི་ནས་ཡུན་རིང་མི་འདུག་ངས་གཅིག་ལ་ཡང་ལག་པ་འཆང་གི་མེད་ཟེར། འཛམ་གླིང་ག་ས་གང་གི་སྲིད་གཞུང་དག་གིས་མི་སེར་རྣམས་སོ་སོའི་ཁྱིམ་དུ་སྡོད་དགོས་པའི་འབོད་སྐུལ་དང་བཀའ་ཁྱབ་བཏང་ཡོད་ན་ཡང་། ལྟད་མོ་བ་ཞིག་གིས་དེ་ལ་མཐོང་ཚུལ་མ་འདྲ་བ་བཟུང་ཡོད། The idea of being outside, adding that སྒོ་ཕྱི་ལོགས་ལ་ཐོན་པ་འདིས་ང་ཚོ་ལུས་སེམས་གཉིས་ཀར་བདེ་ཐང་སྦྱིན་པ་ཡིན་པས་དེ་ནི་གལ་ཆེན་པོ་ཡིན་ཟེར། མིའི་ཉེན་ཁ་ཆེ་རུ་བཏང་ཡོད་པ་ཤེས་ཀྱི་ཡོད་པ་དང་། ཁོང་མ་བུ་བཞི་བས་གཞི་རྩའི་གཟབ་ནན་བྱེད་ཀྱི་ཡོད་ཟེར། A little bit more awareness, especially of elderly people. I know I felt that. གོ་རྟོགས་ཆེ་རུ་གཏོང་གི་ཡོད། དམིགས་བསལ་གྱིས་རྒན་རྒོན་རྣམས་ལ་ཡིན། ངས་བྱིས་པ་རྣམས་ལ་ང་ཚོ་དང་རྒྱང་བཀྱེད་དགོས་པ་དང་། ཉེན་ཁ་ཅན་གྱི་མི་སྣ་དག་རང་དགར་འཇོག་དགོས་ཞེས་བཤད་ཀྱི་ཡོད་ཟེར། ཆེ་རུའི་མེ་ཏོག་དུས་ཆེན་དང་འབྲེལ་བའི་མཛད་སྒོ་མང་ཤོས་ཤིག་ཕྱིར་འཐེན་བྱས་པ་དང་། ཉེ་འཁོར་གྱི་ས་འོག་མེ་འཁོར་འབབ་ཚིགས་ཁག་ཅིག་ཀྱང་སྒོ་བརྒྱབ་ཡོད་པ་རེད། དེང་སང་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་གློ་ཚད་རིམས་ནད་འདིའི་རྐྱེན་གྱིས་མི་རྣམས་ཕྱིར་མ་ཐོན་པར་རང་ཁྱིམ་དུ་སྡོད་པའི་དུས་རིང་ལ། མི་ཚོགས་ཆེ་བའི་ཁྲོམ་གཞུང་ཁག་ཏུ་གཞུང་གིས་སྲང་ལམ་ཁག་ཏུ་ནད་འགོག་དུག་སེལ་བྱེད་བཞིན་དུ། ནམ་རྒྱུན་དང་མི་འདྲ་བའི་གློ་བུར་དུ་མི་ཚོགས་བྲེལ་ཟིང་དང་སྐད་སྒྲ་ཐོས་རྒྱུ་མེད་པའི་གནས་སྟངས་གསར་པ་ཞིག་མྱོང་ཚོར་བྱེད་བཞིན་པ་རེད། ཐའི་ལེན་གྱི་ཁྲོམ་གཞུང་ཁག་ཏུ་ནད་འགོག་གྱོན་ཆས་སྤྲས་པའི་ལས་མི་དང་དམག་མིའི་རླངས་འཁོར་སོགས་མ་གཏོགས་མཐོང་རྒྱུ་མེད་པ་རེད། ཐའི་ལེན་གྱི་རྒྱལ་ས་འདི་དང་དེ་བཞིན་འཛམ་གླིང་གི་གྲོང་ཁྱེར་ཆེ་ཁག་ཚང་མའི་ནང་ལ། མི་ཚོགས་མཐོང་རྒྱུ་མེད་པའི་གནས་སྟངས་གསར་པ་འདི་ནི། མི་ཚོགས་མཉམ་འཛོམས་མི་ཆོག་པའི་རྐྱེན་གྱིས་མི་རྣམས་རང་ཁྱིམ་དུ་སྡོད་པའི་དུས་རིང་འདི་ལ། གཞུང་གིས་ཛ་དྲག་ལས་དོན་པ་ཚོས་སྲང་ལམ་ཁག་ཏུ་དུག་སེལ་གཙང་བཟོ་བྱས་པའི་རྐྱེན་གྱིས་ཡིན་པ་རེད། ཐའི་ལེན་གྱི་འཕྲོད་བསྟེན་ལྷན་ཁང་གི་མི་སྣ་སྐུ་ཞབས་སོ་ན་ཆའི་ཝ་ཏ་ནི་གིས་གསུངས་དོན། จำนวนทั้งสิ้น ཉེ་ཆར་ཕྱི་ཟླ་3པའི་ཚེས་14ཉིན་མོ་མི་57ལ་ནད་རིམས་འདི་འགོས་ཁྱབ་བྱུང་བ་དེ་ཚོ་ཚང་མ། མཚན་འཛོམས་ཆང་ཁང་ཞིག་དང་རྩེད་མོའི་འགྲན་ཚོགས་ཤིག་གི་ནང་ལ། མི་ཚོགས་འདུ་འཛོམས་ཀྱི་ནང་ལ་ཕྱིན་པ་དང་འབྲེལ་བ་ཡོད་པ་ཞིག་རེད་འདུག་ཐའི་ལེན་གྱི་ནང་ལ་གཟའ་ཟླ་བའི་ཉིན་མོ་ནད་རིམས་འདི་འགོས་ཁྱབ་བྱུང་བའི་མི་གྲངས་700ལྷག་ཙམ་ཟིན་པ་དང་། མི་གཅིག་ཤི་སྐྱོན་བྱུང་ཡོད་པ་རེད། ཡང་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁེན་ནི་ཡའི་རྒྱལ་ས་འདིའི་ནང་ལ་འགྲིམ་འགྲུལ་ཇེ་ཉུང་དུ་ཕྱིན་པའི་དུས་རིང་འདི་ལ། འཕྲོད་བསྟེན་ལས་མི་ཚོས་སྲང་ལམ་ཁག་ཏུ་ནད་དུག་གཙང་སེལ་གྱི་ལས་དོན་བྱེད་རྒྱུའི་གོ་སྐབས་བྱུང་ཡོད་པ་རེད། ཁེན་ནི་ཡའི་འཕྲོད་བསྟེན་ལྷན་ཁང་གི་འགོ་འཛིན་ཇོ་སེབ་ཀུའང་གིས་བརྗོད་དོན། གཙང་སྦྲ་འཕྲོད་བསྟེན་གྱི་ལས་ཀ་འདི་ཚོས་ཕན་ཐོགས་ཆེན་པོ་ཡོང་གི་རེད། ང་ཚོས་ཁོ་རོ་ན་ནད་དུག་གཅིག་པུ་མ་ཡིན་པར་ནད་འབུ་འདྲ་མིན་ཚང་མ་མེད་པ་བཟོ་ཐབས་སུ་ཁོ་ལོ་རིན་སྨན་རྫས་གཏོར་གྱི་ཡོད། དེ་བཞིན་རྒྱལ་ས་ནཱ་རོ་པིའི་ནང་ལ་འཕྲོད་བསྟེན་ལྷན་ཁང་གི་ལས་བྱེད་ཚོས་སྤྱི་སྤྱོད་འགྲིམ་འགྲུལ་གྱི་འགྲུལ་འཁོར་ཁག་དུག་སེལ་བྱས་པ་དང་སྟབས་བདེའི་ལག་པ་འཁྲུད་ས་གསར་པ་བཟོས་ཡོད་པ་རེད། ཡང་དཀྱིལ་ཤར་མངའ་ཁུལ་དུ་ཨི་རག་གི་ཞིང་ཆེན་མོ་སུལ་གྱི་གྲོང་ཁྱེར་ནེ་ཝི་ཡ་གི་ནང་ལ། གཟའ་འཁོར་སྔོན་མའི་ནང་ལ་ནད་རིམས་དེ་འགོས་ཁྱབ་བྱུང་བའི་གནས་ཚུལ་གཅིག་ཀྱང་བྱུང་མེད་ཀྱང་། སྲང་ལམ་ཁག་ཏུ་གཙང་བཟོའི་ལས་དོན་ཁག་མུ་མཐུད་བྱེད་བཞིན་པ་རེད། ཨི་རག་གི་ནང་ལ་ཉུང་མཐར་ཡང་མི་གྲངས་230ལྷག་ཙམ་ཞིག་ནད་རིམས་དེ་འགོས་ཁྱབ་བྱུང་བ་དང་། མི་20ཤི་སྐྱོན་བྱུང་ཡོད་པ་རེད། དེ་བཞིན་སི་རི་ཡའི་ནང་ལ་ཉེ་ལམ་དམག་འཁྲུག་གི་དུས་རིང་ལ་འབར་རྫས་གཏོར་རྒོལ་གྱི་རྗེས་སུ། ཉེན་སྐྱོབ་འཚོལ་ཞིབ་ཀྱི་ལས་དོན་བྱེད་མཁན་ལྕགས་ཞྭ་དཀར་པོ་གོན་པའི་མི་ཚོས་ད་ཆ་ལས་འགན་གསར་པ་ཞིག་སྒྲུབ་བཞིན་པ་རེད། ཛ་དྲག་ཉེན་སྐྱོབ་ལས་ཁང་གི་མི་སྣ་འདིས་བརྗོད་དོན། ང་ཚོས་ད་ཆ་ཁ་ཆེའི་མཆོད་ཁང་ཁག་དང་སློབ་གྲྭ་ཁག་ཡེ་ཤུའི་མཆོད་ཁང་དང་དེ་བཞིན་མི་ཚོགས་ཆེ་བའི་ཚོགས་ཁང་སོགས་ཀྱི་ནང་ལ་ནད་དུག་གཙང་སེལ་གྱི་ལས་དོན་བྱེད་ཀྱི་ཡོད། དེ་བཞིན་མི་འབོར་དུང་ཕྱུར་1.3ལྷག་ཙམ་ཡོད་པའི་རྒྱལ་ཁབ་རྒྱ་གར་གྱི་ནང་ལ། ད་ལྟ་ནད་རིམས་དེ་འགོས་ཁྱབ་བྱུང་བའི་མི་གྲངས་400ལྷག་ཙམ་ཞིག་བྱུང་ཡོད་ཀྱང་། རྒྱ་གར་གཞུང་གིས་གནས་སྟངས་ལ་འགྱུར་བ་འགྲོ་སྲིད་པའི་བློ་འཚབ་ཀྱི་འོག་ལ། ནད་རིམས་སྔོན་འགོག་དང་མང་ཚོགས་འཕྲོད་བསྟེན་གྱི་ལས་དོན་རྒྱ་ཆེ་མུ་མཐུད་གནང་བཞིན་པ་རེད། ད་ལྟའི་ཆར་ཁྱི་དང་ཞི་མིའི་རིགས་ལ་འགོས་ནད་འདི་ཕོག་གི་ཡོད་པའི་དཔང་རྟགས་གང་ཡང་མེད། ཡིན་ན་ཡང་སྲོག་ཆགས་གང་འདྲ་ཅིག་ལ་ལག་པ་འཆང་བ་ཡིན་རུང་དེའི་རྗེས་སུ་ལག་པ་འཁྲུ་དགོས་པའི་ལམ་སྟོན་ཡོད་རེད། དེ་འདྲ་བྱས་པ་ཡིན་ན་སྲོག་ཆགས་དང་མི་ཕན་ཚུན་འགོས་པའི་ཨི་ཀོ་ལའི་དང་སལ་མ་ནེ་ལ་སོགས་པའི་ནད་འབུ་ཕྲ་རབ་ཀྱི་རིགས་མ་ཕོག་པའི་ཕན་ཐོགས་ཡོད་རེད། འདིའི་སྐོར་གནས་ཚུལ་རྒྱས་པ་གཤམ་གྱི་དྲ་རྒྱའི་ཐོག་གཟིགས་རོགས་གནང་།